འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་རུ་སྐོར་ཚོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཤེས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ན་ཡང་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་ད་ཡང་ཇེ་ངན་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དྲུག་པའི་གི་ཚེས་པ་20་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ། ད་ཉི་མ་ཁ་ཤས་གོང་ལ་ཇེ་བཟང་ཡིན་གྱི་རྣམ་པ་འདྲ་ཅིག་ཐོན་བསྡད་པའི་དེ་འདྲ་རེད་དེ། ད་དེ་རིང་ཨ་ནི་མར་ངན་རུ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཕྱི་ཟླ་དྲུག་པའི་གི་ཚེས་པ་19་ལ་ཁོ་གཉིས་བར་ལ་ཕན་ཚུན་ད་ཅིག་དུས་ཡུན་རིང་པོ་གི་རིང་ལ་གྲོས་མོལ་བྱས་ནས་དེ་རིང་མཐའ་མ་དེ་ལ་ད་གོ་རྟོགས་ཀྱི་ཚིག་ཐོ་ཟེར་རྒྱུ་འདི་གི་ཐོག་ལ་མཚན་རྟགས་དངོས་སུ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་ནས་ཨ་མི་རི་ཀ་གིས་ད་མཚོ་ཐོག་ནས་བཀག་སྡོམ་བྱས་བསྡད་པ་དེ་ཚོ་ཕྱིར་འཐེན་དང་། ཨི་རན་གྱིས་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདིའི་གི་ཐོག་ལ་ཨ་ནི་བཀག་སྡོམ་བྱས་བསྡད་པ་དེ་ཚོ་ཕྱིར་འཐེན་བྱས་ནས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཤར་བསྐྱོད་ཆོག་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནི་ད་སྟབས་མ་ལེགས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་གནས་ཚུལ་ཐོན་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་དེ་རིང་ཨི་རན་གྱིས་ཤར་དུ་ཨ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་དེའི་སྒོ་ཕྱེ་ནས་ཉི་མ་གཅིག་ཙམ་མ་སོང་བའི་རྗེས་ལ་ཨ་ནི་ཤར་དུ་སྒོ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡོངས་གྲགས་ཀྱི་གནས་ཚུལ་དེ་ཐོན་བསྡད་པ་ཆགས་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་ལབ་དགོས་རེད། ཨི་རན་གྱི་ཁོ་རང་ཚོ་གི་སྲིད་གཞུང་གི་ད་འདི་ལབ་ཡ་ཅིག་རེད་བ། ད་ཅི་ཟེར་དགོས་རེད། གསར་ཁང་State Media་ལབ་ཡ་འདིའི་ནང་ལོགས་ནས་གནས་ཚུལ་སྤེལ་བ་ཅིག་ཡིན་ཚུལ་གྱི་འཛམ་གླིང་གི་གསར་འགྱུར་གཞན་པ་ནང་ལོགས་ཁྱབ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་ཨི་རན་གྱིས་ནི་ཅིག་སྒོ་ཕྱེ་ནས་ཉི་མ་གཅིག་ཙམ་མ་སོང་བའི་ནང་ལོགས་ལ་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདི་སྒོ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་རེད་དེ། དེ་ཨ་མི་རི་ཀ་དང་ཁོ་གཉིས་བར་ལ་མཚན་རྟགས་རྒྱག་རྒྱུ་གི་ད་ཅི་ཟེར་དགོས་རེད། གོ་རྟོགས་ཚིག་ཐོ་འདི་ནང་ལོགས་ལ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་མཚན་རྟགས་དེ་བརྒྱབ་ཚར་དུས་ཁོ་གཉིས་ཀྱིས་དེ་ནས་ཅི་ཟེར་དགོས་རེད། ཨ་མི་རི་ཀ་གིས་ད་ཅིག་ཆུ་ལམ་གི་ཐོག་ལ་བཀག་སྡོམ་བྱས་བསྡད་པ་དེ་ཚོ་མེད་པ་བྱེད་རྒྱུ། ཨི་རན་གྱིས་ཡིན་ན་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་ནང་ལོགས་ནས་ཨ་ནི་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཨ་ནི་ཅིག་རང་དབང་གི་ཐོག་ནས་ཤར་བསྐྱོད་ཆོག་གི་ཟེར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙང་མ་ད་དེ་ཨི་རན་གྱིས་ཤར་དུ་ཨ་ནི་ཅི་ཟེར་དགོས་རེད། ཅིག་སྒོ་རྒྱབ་རྒྱུ་དེ། ད་རྒྱུ་མཚན་ག་རེ་བཤད་གི་འདུག་ཟེར་ཞུ་ར་བ། ཨི་རན་གྱིས་བཤད་ཡོང་དུས་ཙམ་པ་ད་ཁ་རྩང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ལེ་པ་ནོན་ནང་ལོགས་ལ་ཡོད་པའི་གི་དྲག་སྤྱོད་པ་ཧ་ཛི་བོ་ལ་ཟེར་ནས་ད་ཨི་རན་གྱི་ད་དམིགས་བསལ་གྱི་རྒྱབ་སྐྱོར་བྱས་བསྡད་ས་གི་དྲག་སྤྱོད་པ་ཤོག་ཁག་ཅིག་ཡིན་པའི་བཤད་ནི་ལེ་མ་རེད། དེ་ཡིན་ཙམ་པ་ད་དེའི་གི་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས་ནས་དམག་མི་བཞི་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་དགྲ་ལན་གྱི་ཚུལ་དུ་ཨི་ཟི་རལ་གྱིས་ཨ་ནི་ཅིག་མུ་མཐུད་ནས་ལེ་པ་ནོན་གྱི་ཐོག་ལ་ཁ་རྩང་ཅི་ཟེར་དགོས་རེད། དྲག་རྒོལ་བྱས་ནས་ད་ཁ་རྩང་དུ་ཚེ་རིང་ཉིན་གང་ཚུགས་ཡོད་ས་རེད། ཆུ་ཚོད་24་ཙམ་ནང་ལོགས་ལ་བརྩིས་པ་ཡིན་ན་ཁྱོན་བསྡོམས་མི་16་ཙམ་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་དུས་ཙམ་པ་ད་ཁོ་གཉིས་བར་ལ་མཚན་རྟགས་བརྒྱབ་ནས་ཉི་མ་གཅིག་ཡང་མ་སོང་གི་ནང་ལོགས་ལ་མཚན་རྟགས་བརྒྱབ་པའི་གི་ཉིན་མོ་དེ་ནང་ད་ག་རང་ནང་ལོགས་ལ་ཨ་ནི་ཅིག་ལེ་པ་ནོན་དང་ཨི་ཟི་རལ་གཉིས་ཕན་ཚུན་དྲག་རྒོལ་བྱེད་རེས་བྱས་ནས་ད་ད་ལྟ་བར་དུ་བརྩིས་པ་ཡིན་ན་ཆུ་ཚོད་24་ཙམ་ནང་ལོགས་ལ་ཨ་ནི་ཅིག་ཨི་ཟི་རལ་གྱིས་ལེ་པ་ནོན་ལ་དྲག་རྒོལ་ཚབས་ཆེན་བྱས་ནས་མི་16་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཨི་རན་གྱི་རྒྱུ་མཚན་གཙོ་བོ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་ཁོ་གཉིས་བར་གྱི་ཚིག་ཐོ་ལ་མཚན་རྟགས་རྒྱག་རྒྱུ་འདི་ནང་ལོགས་ལ་ཨ་ནི་ད་ལྟ་དམག་འཁྲུག་རྒྱག་བཞིན་པའི་གི་ཚང་མ་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱེད་དགོས་ཟེར་འདི་བཀོད་ཡོད་དུས་ཨ་ནི་འདི་ལ་མོས་མཐུན་བྱས་པ་དེ། ད་གསར་འགྱུར་འགའ་རེ་ནང་ལ་ཐོན་བསྡད་པ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀ་གི་ངོས་ནས་བྱས་ཚུལ་ཟེར་ནས་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་པ་ཡིན་ན་དེ་གནས་ཚུལ་དེ་ཏག་ཏག་ཅིག་ཆགས་ཀྱི་ཡོད་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་ཙམ་པ་ཨ་ནི་ད་རེས་ཨི་རན་དང་ཨ་མི་རི་ཀ་གཉིས་མཚན་རྟགས་རྒྱག་རྒྱུ་དེ་ཨ་མི་རི་ཀ་དང་ཨི་རན་གཉིས་དེ་མོས་མཐུན་བྱས་པ་ཅིག་རེད་མ་གཏོགས་པའི་གི་དེ་ནང་ལོགས་ལ་ཨི་ཟི་རལ་གྱིས་མོས་མཐུན་བྱས་ཀྱང་ཆོག་གི་མཚན་རྟགས་རྒྱག་རྒྱུ་ཆོག་དེ་འདྲའི་རྩ་བ་ཉིད་ནས་ཡོད་ལེ་མ་རེད། དེ་ཡིན་ཙམ་པ་གསར་འགྱུར་དེ་ཚོ་གི་གསར་འགྱུར་རྫུན་མ་སྤེལ་གྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དེ་ཐད་ཀར་མཚན་རྟགས་རྒྱག་མཁན་དེ་འདྲ་ཡིན་ན་ཨ་མི་རི་ཀ་དང་ཨི་རན་གཉིས་ཡིན་དུས་དེ་གཉིས་ཁོ་གཉིས་རྒྱལ་ཁབ་ཀྱི་གནད་དོན་གྱི་འབྲེལ་བ་ཐད་ཀར་ཆགས་འདུག་མ་གཏོགས་འདི་ནང་ལོགས་ལ་ཨི་ཟི་རལ་གྱི་འཛུལ་ཞུགས་ཡོད་པ་ཨ་ནི་ཨི་ཟི་རལ་གྱིས་ལེ་པ་ནོན་ནང་དྲག་རྒོལ་བྱེད་རྒྱུ་མིན་ཟེར་ནས་མཚན་རྟགས་རྒྱག་རྒྱུ་དང་ཁས་ལེན་བྱེད་རྒྱུ་འདི་ནང་ལོགས་ལ་ཡོད་མ་རེད། དེ་ཡིན་དུས་ཙམ་པ་གསར་འགྱུར་འགའ་རེ་ནང་ལ་དེ་འདྲ་ཐོན་བསྡད་པ་དེ་རྫུན་མ་ཅིག་ཆགས་བསྡད་ཡོད་རེད་ཟེར་དེ་གཅིག་རེད། ད་གསར་འགྱུར་གཞན་པ་ཁུངས་ལྡན་དེ་ཚོ་ནང་ལ་ཡིན་ན་གསར་འགྱུར་ཏག་ཏག་བཀོད་ཀྱི་ཡོད་རེད། དེ་ཏག་ཏག་བཀོད་རྒྱུ་དེ་ཅི་རེད་ཟེར་ན་ཨ་མི་རི་ཀ་དང་ཨི་རན་ཁོ་གཉིས་བར་ལ་མཚན་རྟགས་བརྒྱབ་ནས་མཚན་རྟགས་ནང་ལོགས་ལ་བཀོད་པ་དེ་ཨ་ནི་ད་ལྟ་དམག་རྒྱག་བཞིན་པ་དེ་ཚོ་ཚང་མ་མཚམས་འཇོག་བྱེད་དགོས་ཟེར་ནས་དེ་འདྲ་བཀོད་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལེ་པ་ནོན་དེ་ན་ཚུད་ཡོད་མེད་ལ་མ་ལྟོས་པ་དེ་ནི་ལེ་པ་ནོན་གྱི་ཐོག་ལ་ཨི་ཟི་རལ་གྱིས་དྲག་རྒོལ་བྱས་ནས་འདིས་ཀྱི་ཁོ་གཉིས་བར་གྱི་མཚན་རྟགས་བརྒྱབ་པ་འདི་ལ་ནུས་མེད་དང་ཅི་ཟེར་དགོས་རེད་ཅིག་རྡོག་རོལ་གཏོང་རྒྱུ་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨི་རན་གྱིས་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལ་ཡ་འདི་ཤར་དུ་ཨ་ནི་ཅིག་བཀག་སྡོམ་བྱེད་རྒྱུ་རྒྱུ་མཚན་འདི་ལ་ཡིན་ཟེར་ནས་ད་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཨི་རན་གྱིས་ཨ་ནི་བཤད་རྒྱུ་དེ་ལ་རྒྱུ་མཚན་ཡོད་རེད་དམ་མ་རེད་ཟེར་དུས་ཙམ་པ་དོགས་གཞི་ཆེན་པོ་ཅིག་ཆགས་ཡོད་རེད། དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ ང་ཚོ་ཡག་པོ་ཅིག་བལྟ་བ་ཡིན་ན་ལེ་པ་ནོན་ནང་ལོགས་ལ་ཡོད་པའི་གི་ཧ་ཛ་བོ་ལ་ཟེར་དྲག་ཤོས་དམག་དཔུང་དེ་ཨི་རན་གི་རོགས་པ་བྱེད་བསྡད་རྒྱུ་དེའི་གི་ཨ་ནི་ད་ཁ་རྩང་སོགས་གནས་ཚུལ་ཐོན་པར་བལྟ་བ་ཡིན་ན་ཨི་ཟི་རལ་གི་ཐོག་ལ་ཚུར་དང་པོ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ཚུར་དྲག་རྒོལ་བྱས་ནས་དམག་མི་བཞི་ཙམ་བསད། ད་དེ་བསད་པའི་ཉིན་མོ་དེ་ལ་ཨ་ནི་ཨི་རན་དང་ཨ་མི་རི་ཀ་གཉིས་མཚན་རྟགས་རྒྱག་པའི་གི་ཉིན་མོ་ཏག་ཏག་འཁེལ་བའི་འདྲ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཅིག་དྲག་རྒོལ་བྱས་ཡོང་དུས་དེ་ནི་ཨི་ཟི་རལ་གི་ཡིན་ན་ཨ་ནི་ཅིག་དེ་ལ་དགྲ་ལན་གྱི་ཚུལ་དུ་ཕར་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་དུས། ད་འདིའི་ནང་ལོགས་ནས་ཁོ་གཉིས་བར་དུ་མཚན་རྟགས་རྒྱག་པའི་གི་ཉིན་མོ་དེ་ལ་ཨ་ནི་དངོས་སུ་དྲག་རྒོལ་བྱེད་མཁན་ཐོག་མ་དེ་འདྲ་ཡིན་ན་ཧ་ཛ་བོ་ལ་ཆགས་བསྡད་པའི་གི་དེ་འདྲ་བཤད་ཡོང་གི་འདུག་བ། རེད་དེ་ཨི་རན་གྱིས་བཤད་རྒྱུ་དེ་ཅི་བཤད་བསྡད་ཀྱི་ཡོད་རེད་ཟེར་ན། ཨི་རན་གྱིས་བཤད་རྒྱུ་དེ་ཨི་ཟི་རལ་གྱིས་དྲག་རྒོལ་བྱེད་ཀྱི་འདུག་ཟེར་ལེ་པ་ནོན་ནང་ལོགས། དེའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་གཉིས་བར་དུ་མཚན་རྟགས་རྒྱག་པའི་གི་ཨ་ནི་ཅིག་མེ་འཕེན་མཚམས་འཇོག་གི་གནད་དོན་འདི་ཚོ་ལ་རྩིས་མེད་རྡོག་རོལ་གཏོང་གི་ཡོད་ཚུལ་ཟེར་ནས་དེ་འདྲ་བཤད་བསྡད་པ་རེད་མ་གཏོགས་ཧ་ཛ་བོ་ལ་གིས་ཕར་དྲག་རྒོལ་བྱས་ནས་འདི་ཡང་འགྲིག་གི་མེད་ཚུལ། དེ་ཡང་ནོར་འཁྲུལ་ཅིག་ཡིན་ཚུལ་ལ་ཨི་རན་གྱིས་རྩ་བ་ཉིད་ནས་བཤད་གི་ཡོད་མ་རེད། དེ་རང་བཞིན་གྱི་ནོར་འཁྲུལ་ཅིག་ཡིན་པ་དེ་བཤད་དགོས་ལེ་མ་རེད། དེ་འདྲ་གི་གནས་ཚུལ་ཡོད་བསྡད་ལེ་རེད། ཡིན་པ་ཡིན་ནའི་ད་ཨི་རན་གྱིས་དེ་འདྲ་བཤད་རྒྱུ་དེ་ཅི་རེད་ཟེར་ན། ཨི་རན་ལ་དེ་གོ་སྐབས་ཆེན་པོ་ཅིག་ཡོད་དེ་རེད། ཨི་རན་གྱི་ད་ལྟ་ལག་ཆ་ཡོད་ན་མེད་ན་གཙོ་བོ་འདྲ་དེ་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལ་ཡང་འདི་བེད་སྤྱོད་གཏོང་ནས་ཨ་མི་རི་ཀར་ཁ་གཏད་བཅག་རྒྱུ་འདི་ཆགས་བསྡད་ཀྱི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་དུས་ཨ་ནི་ཅིག་ཁོ་རང་གཉིས་བར་ལ་ད་དེ་སྔོན་གོ་རྟོགས་ཚིག་ཐོ་ནང་ལོགས་ལ་དོན་ཚན་14་ཡོད་པ་བཤད་ཡོད་ནས། དེའི་ནང་ལོགས་ནས་ཨ་མི་རི་ཀ་ལ་ཨ་ནི་ཅིག་དམིགས་བསལ་གྱི་སྐྱོན་ཆ་ཆེ་ཤོས་བདུན་ནང་ལོགས་ནས་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་དམིགས་བསལ་གྱི་སྐྱོན་ཆ་གཅིག་ཆགས་བསྡད་ཡོད་རེད། དེ་ཨི་རན་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་ལག་ཆ་ཆེན་པོ་ཞིག་ཨ་མི་རི་ཀ་ལ་ཅི་ཟེར་གི་རེད། ཁ་གཏད་བཅག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་རེས་ཨི་རན་གྱིས་ཨ་ནི་ཅིག་ལག་ཆ་དེ་བེད་སྤྱོད་གཏོང་ནས་ཨ་མི་རི་ཀ་ལ་ད་ཁ་གཏད་བཅག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། རྒྱུ་མཚན་ཅི་རེད་ཟེར་ན། དོན་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨི་རན་ཨ་མི་རི་ཀ་མཉམ་དུ་ལས་གྲོས་མོལ་བྱས་ནས་ཀྱི་རྡུལ་ཕྲན་གྱི་ལས་གཞི་དེ་ཚོ་མཚམས་འཇོག་བྱེད་རྒྱུ་གི་འདོད་པ་ཡོད་རེད་དམ་མ་རེད་ཟེར་ན་མེད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད། ཡིན་པ་ཡིན་ན་ད་དེ་འདྲ་བྱེད་དགོས་ཡ་དེ་ཨ་མི་རི་ཀ་གིས་ཨ་ནི་གནོན་ཤུགས་སྤྲད་པའི་སྒོ་ནས། གནོན་ཤུགས་སྒོ་ནས་རང་བཞིན་འགྲོ་དགོས་ཡ་གི་མི་འདོད་བཞིན་དུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་ཨི་རན་ལ་འདོད་པ་ཡོང་གི་ཡོད་མ་རེད། དེ་ཁོ་རང་ཚོ་གིས་ཨ་ནི་ཅིག་ཅི་ཟེར་གི་རེད། ཅིག་དམིགས་ཡུལ་རང་མ་སོང་ན་རྡུལ་ཕྲན་གྱི་ལས་གཞི་དེ་ཚོ་ཁོ་རང་ཚོ་གཉེར་རྒྱུ་དེ་ཧ་ལས་པ་གི་དགེ་མཚན་ཆེན་པོ་དང་ཁོ་རང་ཚོ་གི་དམིགས་ཡུལ་ཆེན་པོ་ཅིག་རེད་བསྡད་ཀྱི་ཡོད་བ། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ཡིན་དུས་ཨ་ནི་ཅིག་འདོད་པ་མེད་ཡོང་དུས་དེ་ལ་ད་ཁོ་རང་ཚོ་ཁ་ལྟ་ས་དེ་འདྲ་གི་གནས་ཚུལ་མང་པོ་ཡོང་དགོས་དུས་ཨ་ནི་ཨི་ཟི་རལ་གྱིས་འདི་འདྲ་དྲག་རྒོལ་བྱས་ཡོང་དུས་ད་དེའི་ཁུལ་ནས་དེ་ནས་ཨ་མི་རི་ཀ་ལ་ད་ཁོ་གཉིས་བར་དུ་མཚན་རྟགས་རྒྱག་རྒྱུ་འདི་ཨ་ནི་རྩིས་མེད་རྡོག་རོལ་འགྲོ་སོང་། དེ་ཡིན་པའི་གི་རྒྱུ་མཚན་དེ་ནས་ཁོ་རང་ཚོ་གིས་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལ་ཡང་འདི་བཀག་སྡོམ་བྱས་པ་ཡིན་ཟེར་ནས་ད་རྒྱུ་མཚན་དེ་བཤད་བསྡད་པ་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། ད་དེ་དང་མཉམ་དུ་ལ་ཨི་རན་གྱིས་གཞན་པ་ཉེན་བརྡ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཉེན་བརྡ་དེ་ཅི་རེད་ཟེར་དུས་ཙམ་པ། ད་ད་རེས་ཁོ་རང་ཚོ་གིས་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལ་ཡང་འདི་བསྐྱར་དུ་བཀག་སྡོམ་བྱེད་རྒྱུ་དེ་ཨི་ཟི་རལ་གྱི་བྱ་སྤྱོད་ངན་པ་འདི་ལ་བརྟེན་ནས་ཨ་མི་རི་ཀ་དང་ཁོ་གཉིས་བར་དུ་བཞག་པའི་གི་གྲོས་མཐུན་ལ་ཅི་ཟེར་གི་རེད་ཅིག་ད་རྩིས་མེད་རྡོག་རོལ་གཏོང་ཚུལ་དེ་བཤད་བསྡད་ཀྱི་འདུག་བ། དེ་ལ་ཨ་ནི་ལན་དང་པོ་དེ་ཡིན་ཟེར། ད་གལ་སྲིད་ཨི་ཟི་རལ་གྱིས་མུ་མཐུད་ནས་ལེ་པ་ནོན་ནང་དྲག་རྒོལ་བྱས་པའི་གི་དེ་འདྲ་གི་ནང་དབང་དུ་བཏང་བ་ཡིན་ན། དེ་ནས་དེ་ལ་དཔག་པའི་གི་ཨི་རན་གྱིས་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གིས་ལན་ཇེ་ཆེ་རྒྱག་གི་ཡིན་ཟེར་ནས་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཅིག་རེད་འདུག་ད་ལན་ཇེ་ཆེ་རྒྱག་གི་ཡིན་ཟེར་དུས་ཙམ་པ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ། ད་ཁོ་རང་ཚོ་གིས་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལ་ཡང་འདི་བཀག་སྡོམ་བྱས་ཙམ་མ་ཟད་པའི་གི་དེ་ནས་ཕར་ལ་དྲག་རྒོལ་བྱེད་རྒྱུ་གི་ཉེན་བརྡ་ཚུད་དུ་ཡོད་པ་མ་ཟད། ཨ་ནི་ཨི་རན་གྱིས་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་མཐའ་མ་དེ་ལ་ད་བཙན་དབང་གི་ཐོག་ནས་དེ་ནས་ཨི་ཟི་རལ་གྱིས་ཨ་ནི་དྲག་རྒོལ་འདི་འདྲ་མི་བྱེད་རྒྱུ་ལ་ཁས་ལེན་རྒྱུ་བ་དེ་འདྲ་བཟོ་རྒྱུ་ཡིན་ཟེར་ནས་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ། དེ་ཡིན་ཙམ་པ་ད་བཙན་དབང་གི་ཐོག་ནས་ཟེར་ཡོང་ཙམ་པ་དྲག་པོ་གི་ཐོག་ནས་མ་གཏོགས་འགྲོ་ས་མེད་པའི་གི་གནས་ཚུལ་ཆགས་བསྡད་ཡོད་རེད་བ། ཨི་ཟི་རལ་དང་ཨི་རན་གཉིས་དེ་གྲོས་མོལ་གྱི་བརྒྱུད་ནས་ལམ་ཁ་གི་ཐོག་ནས་སྐད་ཆ་བཤད་རྒྱུ་ཟེར་ན་ཕྱོགས་གཉིས་ཀ་ནས་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། དེ་ཁོ་གཉིས་ཀྱི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་རེད། སེམས་ནང་ལོགས་ལ་ཧ་ལས་པ་གི་འཁོན་འཛིན་ཆེན་པོ་ཞིག་ཡོད་བསྡད་པ་དང་། དེ་རིང་ཁ་སང་ཡིན་ན་དམག་འཁྲུག་རྒྱག་བཞིན་པའི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་ཨི་རན་གྱིས་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་ད་ལྟ་ཨ་མི་རི་ཀ་དང་ཨ་ནི་ཨི་རན་གཉིས་ཀྱིས་ད་མཚན་རྟགས་བརྒྱབ་ཟིན་པའི་གི་ཨ་ནི་ཅིག་གོ་རྟོགས་ཚིག་ཐོ་འདི་ཚོ་ལ་ཨ་ནི་ཅིག་རང་བཞིན་གྱི་དོགས་གཞི་ཆེན་པོ་ཅིག་ཆགས། ད་དེ་མུ་མཐུད་ནས་ཨ་ནི་ཅིག་ད་ད་ལྟ་ཐག་མ་ཆོད་པའི་གི་གཙོ་བོ་ནང་ལོགས་དེ་གནད་དོན་དེ་ནི་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བ་ཡིན་དུས། ད་དེ་ཅི་ཟེར་གི་རེད་ཅིག་ད་མུ་མཐུད་ནས་འགྲོ་རྒྱུ་ལ་ད་ཧ་ཅང་གི་ཡང་དཀའ་ལས་ཁག་པོ་ཅིག་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་འདུག་དེ་ཙམ་མ་གནས་ཚུལ་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་སོང་ད་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།